ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2025ལོའི་ཕྱི་ཟླ་9པའི་ཚེས་10ཉིན་དེ་ལྟར་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམ། ད་འདི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ཡང་ད་ཁ་སང་སྤྱི་ཟླ་9པའི་ཚེས་8ནས་འགོ་བཙུགས་བྱས་ཡང་ད་བལ་ཡུལ་ནང་ལ་ཨ་ནི་བལ་ཡུལ་དེར་ད་ཅིག་ཡང་ད་མི་མང་ངོས་ནས་ཨ་ནི་བལ་ཡུལ་གཞུང་ལ་དེར་ད་ཅིག་ངོ་རྒོལ་ཤུགས་ཆེ་བོ་ཞེ་བོ་བརྒྱབ་པའི་དེ་རིང་གང་ལྟར་པའི་ད་ཛ་དྲག་གི་གནས་ཚུལ་གང་ལྟར་ཅིག་ཐོན་སོང་། དེ་འདྲ་སོང་ཙང་ད་དེ་རིང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ག་ལ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམ། ད་དེ་ཡང་ད་ཁ་སང་ཡང་ད་བལ་ཡུལ་མི་མང་ངོས་ནས་ཨ་ནི་བལ་ཡུལ་གཞུང་ལ་དེ་ད་ཅིག་ཡང་ད་ངོ་རྒོལ་རྒྱག་ཡ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ཁ་སང་ཚེས་8དང་9ད་གང་ལྟར་ཉི་མ་གཉིས་ཀྱི་རིང་ལ་ཨ་ནི་མི་མང་ག་ལ་ད་ཅིག་ངོ་རྒོལ་བྱེད་མཁན་གང་ལྟར་བས་ད་ཅིག་ངོ་རྒོལ་བྱེད་སྟངས་ཅིག་ཡོད། ད་དེ་ངོ་རྒོལ་བྱེད་སྟངས་དེ་ག་ལ་གང་འཚམ་ད་ཅིག་ཞེད་སྣང་ཚ་བོ་རུ་ཆགས་སོང་། ད་དེ་ཞེད་སྣང་ཚ་ཆགས་ཀྱི་རྡོག་རྡོག་གང་ལྟར་ད་ཅིག་ཁོང་ཚོ་ངོས་ནས་ད་ཅིག་ཞི་བའི་ཐོག་ནས་ངོ་རྒོལ་འདྲ་བྱེད་སྐབས་སུ་ཨ་ནི་དེའི་སྐབས་སུ་ཉེན་རྟོག་པ་ངོས་ནས་ཁོང་ཚོ་ལ་ཕར་ད་ཅིག་ཡ་ལན་དེ་མ་ཁོང་ཚོ་ལ་ཕར་གང་ལྟར་ད་ཅིག་ཁ་ལོ་མེ་མདའ་གཞུ་སྟངས་དེ་འདྲ་གང་ལྟར་དཀའ་ངལ་ཅིག་ལ་བརྟེན་བྱས་ཨ་ནི་མཐའ་མ་དེ་ལ་ད་དེ་གང་མི་མང་ག་ལ་ད་ཅིག་ཞི་བའི་ངོ་རྒོལ་དེ་ག་ལ་གང་འཚམ་ད་ཅིག་ཛ་དྲག་པོ་ཡང་ག་ལ་གང་འཚམ་བས་དེ་ད་ཅིག་བས་དེ་ཟ་ལིང་པ་ལིང་ཞེ་བོ་ཆགས་སོང་། བས་དེ་ཟིང་འཁྲུག་ཤུགས་ཆེ་སླེབས་སོང་ང་། ད་རྡོག་རྡོག་གང་ལྟར་ཉི་མ་གཉིས་ཀྱི་རིང་ལ་ད་བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནང་ལ་ཁང་པ་མང་པོ་ཞེ་བོ་ཞིག་མེ་སྲེག་བཏང་ཡ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་བལ་ཡུལ་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་མཐོ་རིམ་འགོ་ཁྲིད་མང་པོ་ཞེ་བོ་ཞིག་ལ་ཉེས་རྡུང་བཏང་། དེ་འདྲ་གང་ལྟར་བས་ད་གནས་ཚུལ་ཛ་དྲག་པོ་མང་པོ་ཞེ་བོ་ཞིག་སླེབས་སོང་ང་། ད་དཔེར་ན་ཁང་པ་མང་པོ་དང་ད་དང་པོ་དེ་ལ་བལ་ཡུལ་ནང་ལ་ཡོད་རྒྱུ་ད་མཐོ་རིམ་ད་ཅིག་བཀའ་བློན་རེད། ཨ་ནི་ད་སྲིད་བློན་ད་གང་ལྟར་ཁོང་ཚོ་གི་ཁང་པ་མང་ཆེ་བ་ཞིག་མེ་སྲེག་བརྒྱབ་སོང་ང་། རོ་ཨ་ནི་དེ་མེ་སྲེག་བརྒྱབ་ཙམ་མ་ཡིན་དེ་གི་མཉམ་དུ་ད་བལ་ཡུལ་གྱི་གྲོས་ཚོགས་ཨ་ནི་བལ་ཡུལ་ཕལ་ཆེར་སུ་པྲིམ་ཀོར་ལ་ཁོ་རང་ཚོ་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་དེ་ཚོ་གང་ལྟར་ད་མེ་སྲེག་རྒྱག་ཡ་དེ་འདྲ་གང་ལྟར་བས་ད་ཅིག་གནས་ཚུལ་ཛ་དྲག་པོ་ཞེ་བོ་བྱུང་སོང་ང་། ཨ་ནི་དེ་འདྲའི་སྐབས་སུ་ད་གང་ལྟར་མི་མང་ཁ་ཤས་ངོས་ནས་ཡང་བས་དེ་རྐུ་མ་རྒྱག་ཡ་དང་བས་དེ་འདྲ་ཡང་དཀའ་ངལ་དེ་ཡོང་གི་འདུག་འོ་དེ་འདྲའི་གང་ལྟར་གནས་སྟངས་ལ་གཞིགས་བྱས་ད་དེ་རིང་ད་ལྟ་ཚེས་10གི་ཉིན་སོགས་ལ་ཨ་ནི་བལ་ཡུལ་རྒྱལ་ས་ཀཏ་མན་ཌུ་དང་ད་གང་ལྟར་ས་ཆ་ག་ལ་གང་འཚམ་ཅིག་བལ་ཡུལ་དམག་མི་འོག་ལ་དམག་མི་གང་ལྟར་ཅིག་སྟངས་འཛིན་བྱེད་ཀྱི་ཡོད། དེ་འདྲ་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་སོང་། ད་དེ་ཡང་སྤྱིར་བཏང་དམག་མི་བཀྲམ་མེད་ད་ཕལ་ཆེར་ད་ལྟ་ཁ་སང་ཚེས་9གི་ཉིན་སོགས་ལ་དམག་མི་བཀྲམ་སོང་། ཨ་ནི་ད་དེ་དམག་མི་བཀྲམ་པ་ནང་དེ་ད་དེ་རིང་དུ་གང་ལྟར་བལ་ཡུལ་རྒྱལ་ས་ཀཏ་མན་ཌུ་མང་ཆེ་བ་ཞིག་གང་ལྟར་དམག་མི་གི་སྟངས་འཛིན་འོག་ལ་ཡོད་པའི་དེ་འདྲ་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་འདྲའི་གང་ལྟར་གནས་སྟངས་ལ་གཞིགས་བྱས་ད་དེ་རིང་དུ་ངོ་རྒོལ་བྱས་ཏིས་གང་ལྟར་ཤུགས་ཆུང་རུ་འགྲོ་ཡོད་པ་ཡང་མ་གང་ལྟར་ད་ཚེས་8དང་9ནང་ད་ཅིག་གང་ལྟར་མེད་པའི་དེ་འདྲའི་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ང་ཚོ་གནས་ཚུལ་ཁ་ཤས་ལ་ལྟ་བའི་སྐབས་སུ་ད་དེ་རིང་དུ་གང་ལྟར་ད་ཅིག་ཕན་ད་ས་ཁྲ་ལམ་ཁ་སོགས་ད་མི་མང་པོ་ཞིག་ག་ལ་ད་ཅིག་གཙང་མ་བཟོ་གི་ཡོད་བཟོ་འདྲ་ཡང་དེ་འདྲའི་གང་ལྟར་ཕན་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་དེ་ཚོ་ལ་ལྟ་བའི་སྐབས་སུ་ད་དེ་རིང་དུ་ཏིས་གང་ལྟར་ཞི་འཇམ་ཡིན་པའི་དེ་འདྲའི་གང་ལྟར་ཕན་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་གང་ལྟར་ད་ལྟ་ཟེར་ད་གལ་ཆེ་ཤོས་དེ་ག་རེ་ཟེར་ན་ད་དེ་ད་མི་མང་ངོ་རྒོལ་བྱེད་མཁན་ཨ་ནི་དམིགས་སུ་བཀར་བྱས་ད་དེ་ངོ་རྒོལ་བྱེད་མཁན་ཁོ་ལ་ད་ཅིག་མང་ཆེ་བ་སློབ་ཕྲུག་གི་འགོ་ཁྲིད་འདུག་དེར་སོང་ད་དེ་ད་སློབ་ཕྲུག་ཚོགས་པ་ཡང་ད་དེ་ད་སློབ་ཕྲུག་ཚོགས་པ་འགོ་ཁྲིད་མཁན་ཚོ་དང་ཨ་ནི་ད་ཅིག་བལ་ཡུལ་གྱི་ད་ཅིག་ད་དམག་མི་འགོ་སྟངས་འཛིན་འགོ་ཁྲིད་མཁན་གང་དམག་དཔོན་རོ་ཨ་ནི་ཁོ་ཙམ་མ་ཡིན་པ་ད་གང་ལྟར་བལ་ཡུལ་གྱི་དེར་ད་ཅིག་སྲིད་འཛིན་ཚོ་ཅིག་ཐུག་བྱས་གང་ལྟར་གྲོས་བསྡུར་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་དེང་ད་དེ་གྲོས་བསྡུར་དེ་ག་རེ་བྱས་ཟེར་ད་དེ་གང་ལྟར་མི་མང་ངོ་རྒོལ་བྱེད་མཁན་ད་ནི་ག་ལ་ད་ཅིག་གཞོན་སྐྱེས་གང་ལྟར་སློབ་ཕྲུག་ཚོགས་པ་ཡི་གང་ལྟར་ཁོང་ཚོས་ཅིག་ཆ་རྐྱེན་བཟོ་ད་དེ་གི་ཆ་རྐྱེན་བཟོ་ག་འདྲ་སྒྲུབ་མ་སྒྲུབ་གང་ལ་གང་ལྟར་བས་གྲོས་བསྡུར་ད་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་ད་དེ་དཔེར་ན་ཁ་གསལ་དེ་ད་གཞོན་སྐྱེས་སློབ་ཕྲུག་ཚོགས་པ་ཁོང་ཚོ་གི་ད་ཅིག་ཆ་རྐྱེན་གལ་ཆེ་བོ་ཅིག་ག་རེ་འདུག་ལབ་ན་ད་དེ་ག་ད་ལྟ་ཟེར་ལ་བལ་ཡུལ་ནང་ལ་གཞུང་ལ་འོ་དམིགས་བསལ་གལ་ཡ་མ་རོ་ད་སྲིད་བློན་ཡང་གལ་ཡ་མ་རོ་དེ་འདྲ་སོང་ཙང་ད་སྲིད་བློན་གསར་བ་དེ་ཁོང་ཚོ་གི་སུ་གདམ་དགོས་ལབ་ན་ད་དེ་ཁོ་རང་གི་མིང་ལ་ར་བི་ལ་མི་ཅ་རི་ལབ་དེ་འདྲ་ཅིག་གང་ལྟར་ཅིག་ལབ་ད་ནི་ཁོ་རང་འགྲོ་ཆ་ཚེ་བ་ན་སྔོན་མ་2022ནས་2023བར་དུ་བལ་ཡུལ་དེར་ཕལ་ཆེར་སྲིད་བློན་གཞོན་པ་དེ་ཁོ་རང་བྱས་འདུག་བ། རོ་ནི་ཁོ་རང་ཙམ་མ་ཡིན་ད་ཁོ་རང་ཕལ་ཆེར་འདིར་ཆ་ཕྱོགས་འགལ་ཚོགས་པ་ཡི་ཁ་ལོ་ད་ཅིག་ཆབ་སྲིད་པ་འགྲོ་ཅིག་གང་ལྟར་ཅིག་རེད་ཤག་ནི་ཁོ་རང་གི་དེར་ད་ཆབ་སྲིད་ཚོགས་པ་དེ་ཆབ་སྲིད་ཚོགས་པ་དེ་མིང་ལ་ར་སི་ཊྲི་ཡ་སུ་ཝན་ཏན་ཏར་ལ་དེ་འདྲའི་གང་ལྟར་ཆབ་སྲིད་ཚོགས་པ་དེ་ཙམ་མ་ཡིན་པ་ད་ད་ལྟ་ཟེར་དེ་གི་ཆབ་སྲིད་ཚོགས་པ་དེ་གི་སྲིད་འཛིན་ཡང་དེ་ག་འགོ་ཁྲིད་མཁན་དེ་ཁོ་རང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་དེར་སོང་ཙང་ད་ད་ལྟ་ཟེར་ལ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་གང་ལྟར་ཅིག་གཞོན་སྐྱེས་ཀྱི་ཁ་ལོ་ད་ཅིག་སྲིད་བློན་གྱི་འོས་མི་འདྲ་བོ་དེ་ཁོ་རང་འདྲ་བོ་ཅིག་གང་ལྟར་རེད་ཤག་ད་ཡིན་ན་ཁོ་རང་གདམ་ཐུབ་ཀྱི་ཡིན་མིན་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ད་དེ་གི་མཉམ་དུ་ད་ག་ཟེར་དེ་ད་བལ་ཡུལ་གྱི་སྲིད་བློན་ཟུར་པ་ད་ལྟ་ད་ཅིག་ཁོ་རང་ད་བྲོས་ཚར་བ་ཁོང་ཚོ་ག་ཟེར་དེ་ཀེ་པི་ཤར་མ་ཨོ་ལི་འདྲ་བོ་ཆ་ཚེ་བ་ན་ད་སྤྱིར་བཏང་ད་ལྟ་ཟེར་ལ་གནས་ཚུལ་མང་པོ་ལྟ་ཡི་སྐབས་སུ་ཁོ་ག་པར་འགྲོ་ཡ་རེད། ཨ་ནི་ཁོ་ག་པར་བྲོས་ལ་ཞེ་དྲག་གསལ་བོ་ཞིག་གང་མི་འདུག་བ། ད་ཡིན་ན་གནས་ཚུལ་གཅིག་གཉིས་ན་ག་རེ་འདུག་ལབ་ན་ད་ཁོ་ཕལ་ཆེར་དུ་བའི་ནང་ལ་བྲོས་ཚར་ཤག་ལབ་རེད། ད་ང་ཚོ་ཁ་ཆེ་གི་རྒྱལ་ཁབ་དུ་བའི་རེད་བ། ད་UAE་ལ་ཉེ་ཆར་ཡུ་ནའི་ཊེཌ་ཨེ་མི་རེ་ཊི་རེད་བ། ད་དེའི་རྒྱལ་ཁབ་ད་ཁོ་བྲོས་ཤག་ལ། ཁོ་བྲོས་དང་བས་རྡོག་རྡོག་ཁོ་ལ་དེ་གི་དུ་བའི་གི་ད་ ད་བི་ཟ་འདུག་འོ་དེ་འདྲ་སོང་ཙང་ཁོ་ཕར་ཁྲིད་ཡ་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་དུ་བའི་རྒྱལ་པོ་གི་ངོས་ནས་ཨ་ནི་ཁོ་ཕར་ཡོང་ཆོག་པའི་དེ་འདྲ་ག་ཆོག་མཆན་ཞིག་འོག་ནས་ཨ་ནི་ཁོ་ཕར་ཁྲིད་ཚར་ཡོད་དེ་འདྲ་གནས་ཚུལ་འདྲ་བོ་ཅིག་ཐོན་ཡོད། ད་ནི་ཁོ་ཕར་ཁྲིད་ད་ཡང་ས་ཆ་གཞན་མ་ལ་འགྲོ་ཡིན་མིན་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེ་མཉམ་དུ་ང་ཚོ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་འདི་ད་ལས་ད་ལྟ་བལ་ཡུལ་གྱི་ནང་ལ་ད་ཅིག་བལ་ཡུལ་གྱི་དེར་ད་ཅིག་སློབ་ཕྲུག་ཚོགས་པ་དང་ཨ་ནི་མི་མང་ངོས་ནས་གང་ལྟར་ད་ཅིག་ངོ་རྒོལ་ཤུགས་ཆེ་བོ་ཞེ་པོ་བརྒྱབ་བྱས་ད་མཐའ་མ་དེ་ལ་བལ་ཡུལ་གཞུང་དེ་རྦད་དེ་མགོ་རྟིང་སློག་ཚར་བ། འོ་དེར་སོང་ད་དེ་མགོ་རྟིང་སློག་ཡ་གི་རྒྱབ་ལོགས་ལ་ཡང་གང་ལྟར་ད་ཅིག་ད་ལྟ་ད་ཅི་ད་ང་ཚོ་ཁོ་གནས་ཚུལ་ཐད་ཀར་ལྟ་བ་ན་ད་བལ་ཡུལ་གཞུང་གི་དེར་ད་ཅིག་ལྐོག་ཟ་རུལ་སུངས་ཞེ་པོ་བྱས། ཨ་ནི་གང་ལྟར་ཁོང་ཚོ་ངོས་ནས་དབང་ཆ་བདག་འཛིན་བྱས་ནས་གང་ལྟར་ད་གང་ལྟར་ད་ཅིག་ཕེ་དེ་ཆ་སྙོམས་རྒྱུན་ནས་མི་འདུག་གང་ལྟར་དཔལ་འབྱོར་ཚང་མ་ཁོང་ཚོ་ཟིན་འདུག་ད་དེ་འདྲའི་གང་ལྟར་གནས་སྟངས་དང་དེ་འདྲའི་གང་ལྟར་དཀའ་ངལ་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་འདི་ཁ་སང་དུ་ཅིག་བལ་ཡུལ་གཞུང་ངོས་ནས་ཨ་ནི་སྤྱི་ཚོགས་དྲ་རྒྱ་མང་པོ་ཞེ་པོ་ཞིག་བཀག་ལ་བརྟེན་བྱས་ཨ་ནི་ད་ལན་ངོ་རྒོལ་དེ་འགོ་བཙུགས་པ་ལ་རེད་བ། ད་ཐོག་མ་གི་འབྱུང་རྩ་དང་ད་འབྱུང་རྐྱེན་གཙོ་བོ་དེ་རེད་བ། ད་ཡིན་ནའང་དེ་གི་རྒྱབ་ལོགས་ཡང་ཕེ་མེ་བཏང་མཁན་ཡང་རྒྱབ་ལོགས་ལ་དེ་འདྲའི་ག་ལོ་ད་ཅིག་ཕུ་རྒྱག་མཁན་དེ་འདྲ་ཡ་རེད་ཡིན་མ་ཡང་དེ་འདྲ་ཡང་ད་ལྟའི་ཆར་དྲི་བ་ཞེ་པོ་སླེབས་འདུག་བ། རོ་ད་ང་ཚོ་དེ་མི་ལ་འདི་ལ་ང་ཚོ་རྒྱབ་ལོགས་ལ་ཆབ་སྲིད་ཀྱི་དེར་གཡོ་ཇུས་དེར་ཡ་རེད་ཡ་མ་རེད། ད་དེ་ད་ལྟའི་ཆར་ཁ་ཤས་ལ་བཤད་ན་ད་དེ་རྒྱ་ནག་དང་ཨ་རི་གཉིས་བར་གྱི་དམག་འཐབ་ཅིག་རེད་ལབ་ཀྱི་ད། རོ་ད་དེ་དཔེར་དམག་འཐབ་དེ་ཡོང་སྟངས་ད་བལ་ཡུལ་ཙམ་མ་ཡིན་པ་བང་ལ་དེཤ། སི་རི་ལང་ཀ། པ་ཀི་སི་ཐན་དེ་ཚོ་ནང་གཅིག་པ་གཅིག་རྐྱང་རུ་བྱུང་སོང་བ། ད་དཔེར་ན་བང་ལ་དེ་ཤི་དང་སི་རི་ལང་ཀ་ནེ་པཱལ་གྱི་གང་ལྟར་ངོ་རྒོལ་རྒྱག་སྟངས་དང་ཕེ་ད་མཐའ་མ་གི་འབྲས་བུ་ཞིག་གཅིག་པ་གཅིག་རྐྱང་ཆགས་སོང་བ་ད། དཔེར་ན་བང་ལ་དེ་ཤི་ནང་ལ་དང་པོ་སློབ་ཕྲུག་ཚོགས་པའི་འགོ་ཁྲིད་བྱས་སྐད་འབོད་རྒྱག་སྐབས་སུ་དང་པོ་དཔེ་ཞེད་སྣང་ཚོ་གལ་མེད་བ། ད་དཔེར་ན་ཁོང་ཚོ་སྐད་འབོད་རྒྱག་ག་ཙང་ད་དེ་སྐབས་སུ་བང་ལ་དེ་ཤི་ནང་ལ་ཡང་གཞུང་གི་ཁའོ་ཅིག་ཡང་མི་མང་ལས་ཀ་སྤྲད་སྟངས་དེ་འདྲ་གི་གང་ལྟར་དབྱེ་འབྱེད་ཀྱི་འགྲོ་སྟངས་ཅིག་འདུག་བ། སིས་ཊམ་ཅིག་རེད་བ། དེ་ལ་གཞིགས་བྱས་ཁོང་ཚོ་སྐད་འབོད་རྒྱག་རུ་བ། ད་ཡིན་ན་མཐའ་མ་དེ་ལ་དེ་གི་སྐད་འབོད་དེ་རྦད་དེ་ཞེད་སྣང་ཚོ་ཛ་དྲག་འགྲོ་བྱས་རྦད་དེ་ཁང་པ་ཚང་མ་མེ་སྲེག་རྒྱག་ག་རྦད་དེ་སྲིད་འཛིན་སྲིད་བློན་ལས་ཁུངས་ནས་འཛུལ་བྱས་ཚང་མ་གཏོར་ཡ་དང་དེ་འདྲ་གི་ཛ་དྲག་པོ་ཞིག་མཐའ་མ་དེ་ལ་རྦད་དེ་གཞུང་ཁོ་རང་མེད་པ་བཟོས་རུ། ཨ་ནི་གཞུང་མེད་པ་བཟོས་ཙམ་མ་ཡིན་པ་ནེ་པ་ལི་གི་ག་ཚོད་དེ་བང་ལ་དེ་ཤི་གི་སྲིད་བློན་ཚུར་རྒྱ་གར་ལ་ཁྲིད་དགོས་བྱུང་རུ་བ། རོ། ཨ་ནི་དེ་ན་གཅིག་པ་གཅིག་རྐྱང་སི་རི་ལང་ཀ་ན་ད་ག་རང་བྱུང་རུ་བ། ག་རེ་ཟེར་ན་སི་རི་ལང་ཀ་ན་ཡང་དང་པོ་བོད་ནང་ལ་ད་ཅིག་དཔལ་འབྱོར་གྱི་ཁ་ལོ་ད་ཅིག་ཉམས་རྒུད་ཞེ་པོ་ཞིག་འགྲོ་བྱས་ད་མི་མང་ལ་ཟ་ཡ་མ་རག་སོ་ར་ད་ཅིག་ཉི་མ་ཉི་མ་ལ་རྒས་དགོས་ཀྱི་ཅ་ལག་ཉོ་མ་ཐུབ་དེ་འདྲའི་དཀའ་ངལ་ཞིག་དེ་ནི་སྐད་འབོད་རྒྱག་རུ་བ། ཨ་ནི་མཐའ་མ་དེ་ལ་སྐད་འབོད་དེ་རྦད་དེ་ཛ་དྲག་རུ་རྦད་དེ་ཞེད་སྣང་ཚ་འགྲོ་བྱས་རྦད་དེ་ད་ཅིག་སི་རི་ལང་ཀའི་སྲིད་འཛིན་དང་སྲིད་བློན་ད་ལྟ་ར་ཇ་པག་ས་ཁོང་ཚོ་ད་ཁྱིམ་ཚང་ཚང་མ་ནས་བཙུགས་ཚང་མ་གཏོར་རྦད་དེ་ག་ལ་ཡང་ར་ཇ་པག་ས་མ་ཧིན་དར་མ་ག་ས་དེ་གོ་ཐ་པ་ར་ཇ་པག་ས་བྲལ་དགོས་བྱུང་རུ་བ། གཅིག་པ་གཅིག་རྐྱང་ད་ལས་བལ་ཡུལ་ནང་ལ་བྱུང་ར་ད་དང་པོ་བྱས་ཨ་ནི་དེ་རྗེས་ལ་འོ་དེ་ར་སོང་ཙང་དེ་གི་རྒྱབ་ལོགས་ལ་ཡང་རྦད་དེ་ཡ་རེད་ལབ་ཀྱི་ཡིན་པ་དེ་ཡེ་སྲིད་ཀྱི་ལ་དེ་ལ་ཡང་བས་བསམ་ཚུལ་ཞིག་ཡོང་གི་ཡོད་རེད། ད་དེ་ཡེ་སོང་དཔེར་ན་བང་ལ་དེ་ཤི་ནང་ལ་དཔེར་ན་ད་ཅིག་ཨ་རིག་ཐེ་ཇི་ག་རེ་ཅིག་སླེབས་རེད། ད་དེ་ཡང་དེ་རེད། ད་ང་ཚོ་གཏན་འཁེལ་ཡིན་པ་དེ་ནས་ཁ་ཤས་བསམ་ཚུལ་ག་རེ་ཟེར་ན། ད་དེའི་སྐབས་སུ་ད་བང་ལ་དེ་གི་སྲིད་བློན་དེ་ད་རྨོ་ལགས་ཞུ་བ་མོ་རང་མིང་ལ་ག་རེ་ཟེར་དེ་ད་ངས་དྲན་པ་བྱུང་། ད་རྨོ་ལགས་དེ་ད་ཨ་རི་གཞུང་ངོས་ནས་རེ་བ་ཞིག་དང་རེ་བ་ག་རེ་ཞིག་འདུག་ལབ་ན། ད་དེ་ད་བང་ལ་དེ་ཤི་འགྲམ་ལ་ད་བེ་ཨོ་བེང་གལ་མཚོ་དེ་ཡོད་པ། འོ་དེར་སོང་ཙང་དེ་གི་མཚོ་དེ་ཙམ་ལ་ཨ་ནི་ཨ་རི་གི་དེར་ད་ཅིག་མཚོ་དམག་གི་ལྟེ་གནས་ཅིག་གང་ལྟར་བཞག་ཆོག་གི་དེ་རིགས་གང་ལྟར་བས་རེ་སྐུལ་ཞུས་འདུག་ཡིན་ན་མོ་འདི་རྩ་བ་ཉིད་ཁས་ལེན་བྱས་མི་འདུག་འོ་དེ་འདྲ་འདྲ་ལ་ཞིག་བྱས་ཨ་ནི་གང་ལྟར་ད་དཀའ་ངལ་བྱུང་ས་ད་ནེ་པ་བང་ལ་དེ་ཤི་ཁོ་རང་རེད། དེ་ནས་དེ་རྒྱབ་ལ་གང་ལྟར་ཨ་རི་ཕུ་རྒྱག་འོ་རེད་ལ་ཡིན་དེ་འདྲའི་བསམ་ཚུལ་ཞིག་ནས་ཡོང་གི་ཡོད་རེད། ད་ཡིན་ན་དེ་ཚོ་ག་ཚོད་བདེན་པ་ཡིན་མིན་དེ་ད་གལ་གསལ་བོ་ཡིན་མིན་དེ་ཚོ་གང་ལྟར་ང་ཚོ་རྗེས་ལ་གང་ལྟར་ཉམས་ཞིབ་བྱས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་བལ་ཡུལ་ནང་ལ་དཔེར་ན་ཆ་བཞག་ན་ད་བལ་ཡུལ་གྱི་སྲིད་བློན་ཀེ་པི་ཤར་མ་ཨོ་ལི་འདྲ་ཆ་བཞག་ན་རྒྱ་ནག་ལ་ཞེ་པོ་ཉེ་བོ་ཡོད་པ། དེ་ཁ་སང་དུ་ཁོ་རྦད་དེ་རྒྱ་ནག་ལ་འགྲོ་རྒྱུ་དེ་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཐུག་ཅིག་ཞེ་པོ་བྱས་སོང་ང་རོ། ཨ་ནི་དེ་ཙམ་མ་ཡིན་པ་ད་ལས་དེ་ད་ཁ་ཟེར་དེ་ནེ་པ་བལ་ཡུལ་ནང་ལ་དེར་སྤྱི་ཚོགས་དྲ་རྒྱ་བཀག་ཡ་ད་གནས་ཚུལ་ཁ་ཤས་སྟོན་སྐབས་སུ་རྒྱ་མི་གི་དེ་ཊིག་ཊོག་དེ་བཀག་མི་འདུག་བ། གཞན་མ་ག་རེ་ཟེར་དེ་ངོ་དེབ་དང་ཝ་ཊི་སེབ་དང་ཨིན་སི་ཊ་གྷ་རམ་དང་ཡུ་ཊུབ་ཚང་མ་བཀག་འདུག་དེ་ཚང་མ་ཨ་རིའི་ཀམ་པ་ནི་རེད་བ། འོ་དེ་འདྲ་སོང་ཙང་རྒྱབ་ལ་ཡེ་སྲིད་ཀྱི་ཡང་དེ་འདྲའི་བསམ་ཚུལ་ཞིག་ཡོད་རེད། ཨ་ནི་དེ་གི་མཉམ་དུ་དཔེར་ན་སི་རི་ལང་ཀ་འདྲ་ཆ་བཞག་པ་ན་གོ་ཏཱ་ར་ཇ་པག་ས་རེད། ཨ་ནི་མ་ཧིན་དར་ར་ཇ་པག་ས་ཁོང་ཚོའི་ཁྱིམ་ཚང་དེ་ཕར་རྒྱ་མི་ལ་ཞེ་པོ་ཉེ་བོ་ཡོད་བ། ཉེ་བོ་ཉེ་དྲགས་ཀྱི་མཐའ་མ་དེ་ལ་ཁོང་ཚོ་གི་ད་ལྟ་ག་ཟེ་ཧམ་པན་ཊོ་ཊ་པོར་ཊི་ལ་གླིང་ཕྲན་དེ་ཕར་རྒྱ་མི་ལ་ཤོར་བ། འོ་དེ་འདྲ་གི་ཡང་གནས་སྟངས་དེ་ཡིན་སྲིད་རེད་བ། རོ་དཔེར་ན་དེའི་སྐབས་སུ་གང་ལྟར་ཁོ་ལ་ཨ་རི་གི་བི་ཟ་མ་སྤྲད་ཀྱི་ད་གི་དྲི་བ་ཅིག་བྱེད་གང་ལྟར་དེ་འདྲ་གནས་སྟངས་དེ་བྱུང་སོང་བ། རོ་ཨ་ནི་དེ་ཙམ་མ་ཡིན་དཔེར་ན་པ་ཀི་སི་ཐན་ལ་བལྟས་ན་པ་ཀི་སི་ཐན་གྱི་སྲིད་བློན་ཟུར་པ་ག་རེ་ཟེར་དེ་ཨིམ་རན་ཁཱན་ག་འདྲ་སེ་ཏག་ཏག་ཟེར་སོང་། རོ་ད་མི་མང་མགོ་སྐོར་རྒྱག་གང་ལྟར་དམག་མི་ཚང་མ་དེ་ལ་གང་ལྟར་ཁོ་མེད་པ་བཟོས་བཙན་ཁང་བླུགས་བཞག་འདུག་བ། ད་དེ་ག་རེ་ཟེར་ན་ཡང་ཨིམ་རན་ཁཱན་དེ་ག་རེ་ཟེར་ན་དེའི་སྐབས་སུ་ཁོ་རྦད་དེ་ར་ཤི་ཡ་དང་རྒྱ་མི་ལ་ཞེ་པོ་ཉེ་བོ་ཅིག་བྱས་སོང་གི། རོ་ཨ་ནི་དེ་ཙམ་མ་ཡིན་པ་དེའི་སྐབས་སུ་ད་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་ད་ཅིག་རྒྱ་མི་ལ་ཕར་ཁ་གཏད་བཅག་ཡ་ཆེད་དུ་དམངས་གཙོ་གི་དེ་རེད། ག་ལོ་ད་ཅིག་ཚོགས་འདུ་གལ་ཆེ་ཡིན་པ་དམངས་གཙོ་འགོ་ཁྲིད་ཚང་མ་ཚུར་འཛོམས་བྱས་ཡིན་ན་འདི་ལ་པ་ཀི་སི་ཐན་སྲིད་བློན་ཨིམ་རན་ཁཱན་གདན་འདྲེན་ཞུས་ཏེ་ནི་ཁོ་སླེབས་མ་སོང་ང་། རོ་ཨ་ནི་དེ་ཙམ་མ་ཡིན་པ་སང་ཉིན་པུ་ཏིན་གྱིས་ཡུཀ་རེན་དམག་རྒྱག་གི་དང་ཁ་ས་ད་ག་རང་ཁོ་ར་ཤི་ཡ་ནང་འགྲོ་ཡིན་པ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ཁོ་མེད་པ་བཟོས་ལ་དེ་འདྲ་ཡང་བསམ་ཚུལ་གཞན་ཡོང་གི་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་མ་གང་ད་ལྟའི་ཆར་ཡང་དེ་འདྲའི་གང་ལྟར་བས་བསམ་ཚུལ་བཤད་མཁན་འདྲ་བོ་ཞིག་གང་ལྟར་ཅིག་ཡོང་། ད་འདི་ག་རེ་ཟེར་ན་གང་ལྟར་ད་ལས་ད་ལྟ་བལ་ཡུལ་རེད། ཨ་ནི་ག་ས་བང་ལ་དེ་ཤི་སི་རི་ལང་ཀ་འདི་འགྲོ་སྟངས་འདི་གཅིག་པ་གཅིག་རྐྱང་ཆགས་ཀྱི་འདུག་བ། དང་པོ་དེ་ལ་ཞི་བའི་གི་ངོ་རྒོལ། འདི་གི་རྗེས་ལ་ཨིན་ཇི་སྐད་ཤོད་ན་mob attack། mob attack ལ་སོགས་མི་མང་ཚོགས་པ་ཚོགས་པ་ཡོང་བྱས་གཞུང་གི་ཅ་ལག་ཚང་མ་བཅག་ཨ་ནི་ད་གང་ལྟར་སྡུག་ན་ཇག་པ་འཕྲོག་བཅོམ་ཚང་མ་བྱས། ཨ་ནི་དེ་སྐོར་གཅིག་པ་རྐྱང་སླེབས་འདུག་བ། ད་དེ་ཡང་མི་མང་འདུ་བ་ག་ལས་ཡིན་པ་དེ་ཡིན་ན་ད་ཁོ་ད་ག་རང་ཁོ་རང་བཞིན་དེ་ཆགས་ཡོང་། དེ་འདྲ་སོང་ཙང་ཨ་ནི་རྒྱབ་ལ་ཡེ་སེ་དེ་འདྲ་ལབ་མཁན་འདུག་བ། དཔེར་ན་དེ་འདྲ་ཁ་ཤས་ལ་ཡེ་སེ་ན་ད་བས་དེ་ཨ་རིག་དེ་འདྲ་བྱས་ཙང་མ་རྒྱ་གར་ནང་ཕྱི་སྲིད་ལབ་འདུག་བ། དཔེར་ན་རྒྱ་གར་ཁོ་རང་ནང་ལ་ཆབ་སྲིད་པ་ཁ་ཤས་ངོས་ནས་བས་དེ་ཨིན་ཇི་སྐད་མ་today is Nepal, tomorrow India ལབ་འདུག་ད་དེ་རིང་རྒྱ་གར་རེད། དེ་རིང་བལ་ཡུལ་རེད། སང་ཉིན་རྒྱ་གར་ལ་དེ་འདྲ་ཡོང་གི་ལབ་མཁན་དེ་འདྲ་འདུག་བ། འོ་དེ་འདྲ་སོང་ཡང་དེ་འདྲ་ཡང་རྒྱབ་ལོགས་ལ་ཡ་རེད་ལབ་མཁན་དེ་འདྲ་ཡ་ཅིག་བསམ་ཚུལ་བཤད་མཁན་དེ་གང་ལྟར་ཅིག་ཡོང་གི། ད་ཡིན་ན་ཡེ་མེད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ཆ་ད་ཡང་ཁ་ལོ་ཡེ་མེད་ཟེར་ཁ་སང་ད་དེ་ཡང་དེ་ལྟར་དམིགས་བསལ་དཔང་རྟགས་དེ་གས་མི་འདུག་བ་རོ། ད་ཁོ་ང་ཚོ་ཚོད་དཔག་བྱས་ཙམ་ཅིག་མ་གཏོགས་ཡང་ཁོ་གསལ་བོ་ཞིག་གས་མི་འདུག་ད་དེ་ཚོ་སྐོར་ལ་དུ་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། འོ་ལགས་སོ། ད་དེ་ང་ཚོ་ག་ཟེར་དེ་ད་བལ་ཡུལ་དེར་ད་ཅིག་མི་མང་ངོས་ནས་ད་བལ་ཡུལ་གཞུང་ལ་ངོ་རྒོལ་བྱས་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕར་ཅིག་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ད་ཡང་རྗེས་ལ་ཁ་ལོ་ཅིག་གནས་ཚུལ་གལ་ཆེ་ད་སླེབས་ན་ཡང་གི་དེའི་སྐབས་སུ་ཁ་ལོ་བརྙན་ཐུང་དེ་འདྲ་བཟོ་ཨ་ནི་དེའི་སྐབས་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ད་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ཡང་ང་ཚོ་ད་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ཐུགས་རྗེ་གནང་།